ཏོག་དབྱིབས་རིམས་ནད་ཀྱི་བཀག་སྡོམ་ལ་བརྟེན་ནས། ལས་མེད་ཡོང་འབབ་གླ་ཆ་མེད་པ་རྣམས་ནི་ཁ་ལག་གི་ཆེད་བང་རིང་པོ་སྒྲིག་དགོས་ཀྱི་ཡོད་ཅིང་། ཐའི་ལེན་གྱི་ཚོང་ལས་སྤྱི་ཚོགས་ཀྱིས་གཞུང་དང་མཉམ་འབྲེལ་གྱི་ཐོག་ནས་ཁོང་ཚོར་ཁ་ལག་ཁག་སྤྲོད་ཡོད་འདུག་དེ་ཡང་གསར་འགྱུར་ལས་དོན་ཐད་ཀྱི་དོ་དམ་པ་ཡོ་ཇི་ཁོ་ན་ཡིས། ตอนนี้ที่เห็นชัดๆ ก็เป็นพนักงานบริการโรงแรม མགྲོན་ཁང་གི་ལས་བྱེད་རྣམས་ལས་ཀར་བསྐྱོད་ཆོག་གི་མེད་པར་བརྟེན་ནས་ཁོང་ཚོ་100%ལས་མེད་དུ་གྱུར་ཡོད་པ་དེ་གསལ་པོ་ཞིག་རེད། ཐའི་ལེན་གྱི་ཛ་དྲག་བཀག་སྡོམ་ཁག་ཕྱི་ཟླ་དྲུག་པའི་ནང་མ་གཏོགས་ཕྱིར་བསྡུ་བྱེད་ཀྱི་མེད་པར་བརྟེན་ནས། ལས་མི་ཉིན་རེའི་གླ་ཆར་བརྟེན་མཁན་རྣམས་ལ་དཀའ་ཚེགས་ཆེན་པོ་ཞིག་འཕྲད་ཀྱི་ཡོད་འདུག་རང་ཉིད་ཁང་གླ་སྤྲོད་པའི་ཡོང་འབབ་མེད་པར་བརྟེན་ནས་ཁང་པ་ནས་ཕྱིར་ཐོན་བྱེད་ཀྱི་ཡོད། ངས་དངུལ་ཕྲན་བུ་གསོག་འཇོག་བྱས་ཡོད་ཀྱང་། དེ་དག་ནི་ངའི་ཕྲུ་གུའི་འོ་མ་དང་མཆོད་རྟེན་ཉོ་ཆེད་དགོས་ཀྱི་འདུག་སྐད་གྲགས་ཅན་གྱི་རི་མོ་བ་ཆོ་ཕེ་ཡི་སག་ཡིས་རོལ་དབྱངས་ཀྱི་ལས་ཀ་རི་མོ་འབྲི་མཁན་ཞིག་ཏུ་གྱུར་ནས། རི་མོ་ནས་བྱུང་བའི་ཡོང་འབབ་ཁག་གིས་ལས་མི་ཚོར་རོགས་རམ་གང་ཐུབ་བྱེད་བཞིན་ཡོད་འདུག ก็มีความคาดหวังว่า རོལ་ཆའི་ཚོང་ལས་ལ་ངས་རེ་བ་འདི་ཙམ་བྱེད་ཀྱི་མེད། གང་ཡིན་ཞེ་ན། སྤྲོ་སྐྱིད་ཀྱི་ཚོང་ལས་ལ་མདུན་ལམ་ཡོད་པ་ཞིག་ཏུ་ངས་ངོས་འཛིན་བྱེད་ཀྱི་མེད། རོལ་ཆ་ལས་རི་མོའི་ལས་དོན་ལ་མདུན་ལམ་ཆེ་བ་ཞིག་ཏུ་ངས་ངོས་འཛིན་བྱེད་ཀྱི་ཡོད། ཐའི་ལེན་ནང་ཏོག་དབྱིབས་རིམས་ནད་ཀྱི་དཀའ་ཚེགས་ད་ཆ་ཉུང་དུ་འགྲོ་བ་དང་། ཚོང་ལས་ཁག་ཀྱང་སྒོ་བསྐྱར་དུ་འབྱེད་རྒྱུའི་ཕྱོགས་སུ་སྐྱོད་བཞིན་ཡོད་ན་ཡང་། ཉིན་རེའི་གླ་ཆར་བརྟེན་མཁན་རྣམས་ལ་ཤུགས་རྐྱེན་ཇི་ཙམ་ཞིག་ཆགས་ཀྱི་ཡོད། ད་དུང་ཡང་གསལ་པོ་ཞིག་མེད་པར་གནས་བཞིན་ཡོད་པ་རེད།